ད་རིང་དེ་ང་ཚོ་ལ་སྟོད་ལྷོ་བྱང་རིག་གཞུང་མཐུན་ཚོགས་ཀྱི་ཨ་ནི་ད་ང་ཚོ་གི་སྐད་རིགས་ནང་ལ་ད་ཅིག་བཅར་འདྲི་ཞུ་ཡས་ཀྱི་ཨ་ནི་འགོ་བཙུགས་ཡོད། ད་དེ་ཐོག་མ་དེ་དེ་ང་ཚོ་གི་རྒྱུན་ལས་ཨ་ནི་དེ་གང་ས་ང་ཚོ་ཚོགས་མི་དེ་རྒན་ཅོ་བ་ཚོ་དོན་གྲུབ་གདན་འདྲེན་ཞུས་ཡོད། ཁོ་རང་ད་ང་ཚོའི་མི་ཚེ་སྟོད་གང་ལོ་རྒྱུས་ནང་དུས་ད་མི་རྒན་པ་གང་ལ་ད་ཅིག་ལོ་རྒྱུས་ཤེས་ནང་ལ་ཅིག་ད་ཡག་ཤོས་ཅིག་རེད་ཤག་ཨ་ནི་ཅིག་ཅོ་བ་ཚོ་དོན་གྲུབ་ལ་ད་རིང་དེ་ཨ་ནི་དང་པོ་བོད་དེ་ཅིག་ག་རེ་ཆགས་པའི་ཆགས་སྟངས་ན་ང་ཚོའི་སྟོད་དུ་ག་འདྲ་ག་རེ་བྱུང་བའི་བྱུང་སྟངས་དང་དེ་འདྲ་ཅིག་འགྲེལ་བཤད་ཅིག་མ་རྒྱག་རོགས་ཅིག་ཞུ་གི་ཡིན། ཨ་ནི་ཚང་མ་ཡིས་ཡག་པོ་ཅིག་གསན་རོགས་ཅིག་ཐུགས་རྗེ་གནང་། ཨ་ནི་ཆེད་དུ་ཅིག་འགོ་བཙུགས་གནང་དང་། ཨོ་ད་ང་ལ་ག་ཤེས་པ་ཡག་ད་དེ་དམིགས་བསལ་ཙམ་ཡོད་མ་རེད། ཡིན་ན་ད་ལ་སྟོད་ལྷོ་བྱང་གི་ཨ་ནི་ཚོགས་གཙོ་དང་ནི་ཚོགས་མི་ལྷན་རྒྱས་ཚབ་ལ་ཨ་ནི་ང་ལ་དེ་འདྲ་ཅིག་སོ་སོའི་ཡུལ་གྱི་གོམས་གཤིས་དང་ལུགས་སྲོལ་དེ་དག་གང་གི་ཐོག་ནས་དེ་ག་ནས་ཉམས་མྱོང་ཡོད་པ་དེ་ཨ་ནི་བཤད་ཚེ་ང་རང་ཨ་ནི་སྐྱེ་ཡུལ་དེ་དིང་རི་བ་ཚོ་ཟེར་ནས་ཡིན་པ་དང་དེ་ཨ་ནི་དེ་ལོ་རྒྱུས་ད་ཡིན་ན་ང་1070་ད་གཞུག་ལ་ཨ་ནི་ཚུ་ག་ནས་སྐྱབས་བཅོལ་ལ་ཨ་ནི་འབྱོར་བ་ཅིག་ཡིན། ཨ་ནི་དེ་སོང་ཙང་ད་ང་རང་གི་བོད་ཀྱི་ཅིག་ག་ནས་ད་སོ་སོའི་ལུང་པའི་མྱོང་ཚོར་དང་ཉམས་མྱོང་དེ་ཚོ་དེའི་སྐོར་དེ་གཙོ་ཤོས་དེ་དེ་བཤད་ཡ་རེད། ཡིན་ནའང་ད་ང་ཚོ་ད་ཁུ་ར་ལ་ལུང་ཁུག་དང་ཞོག་ལ་ཞབས་ཕྱི་ཟེར་འབྱུང་ཁུངས་ཅིག་ནི་ཡིན་གཅིག་མིན་གཅིག་བཤད་དགོས་ཡ་རེད། དེ་འབྱུང་ཁུངས་དེ་ང་ཚོ་ཨ་ནི་དང་པོ་ང་ཚོ་ལ་ག་རེ་ཟེར་ན་ད་ཅིག་ཆར་པ་ཟེར་ག་དེ་སྔོན་ལ་ཟེར་གོ། ཆར་པ་དེའི་སྐོར་ལ་མ་བཤད་ན་ཡོང་ཡ་མེད། ག་རེ་ཟེར་ན་ད་ཕྱི་རྒྱལ་སྐད་ལ་སིམ་ལ་ལེ་ཤོན་ཟེར་འདུག་ང་ཚོ་ཟེར་ན་ད་ལྗོངས་ཟེར་ནས་བོད་གངས་ལྗོངས་ད་དེ་ཟེར་ག་ར་བི་ཀོ་བི་ཟེར་ག་དེ་ནི་ལྷ་སྡེ་དང་མི་སྡེ་ཟེར་དེ་ནི་མ་ཚད་ཆར་པ་དེ་ན་དེ་ནས་ཆགས་རེད། དེ་ནི་དེ་ཆར་པ་དེ་ལ་ག་རེ་ཟེར་ན་བོད་ནང་ལ་མི་དགུ་གདོང་དྲུག་ཟེར་ད་ནི། ཕ་འདྲེ་ཀརྨ་བྱང་སེམས་ལོ་རྒྱུས་ད་མ་རིམ་པ་ཅིག་མང་པོ་ཅིག་བཤད་ཡོད་རེད། ཡིན་ན་ཡང་ད་དེ་འབྱུང་ཁུངས་དེ་ནི་མ་ཅིག་ག་ནས་ཁུངས་དེ་བཤད་ན་ང་ཚོ་ལ་ད་དེ་སྲིད་པ་ཟེར་ག་དེ་སྲིད་པའི་གངས་རི་ཟེར་ག་དེ་དང་པོ་སྲིད་པ་ཟེར་ནི་དེ་བཤད་དེ་ལ་སྲིད་པ་ཟེར་ནི་ཆགས་ཀྱི་རེད། སྲིད་པའི་གངས་རི་ད་དེ་གངས་སྟོད་ལ་རྒྱག་ད་གངས་སྨད་ལ་རྒྱག་ད་བྲག་སྟོད་ལ་རྒྱག་བྲག་སྨད་ལ་རྒྱག་ད་དེ་བཤད་ལ་ཁ་གྲངས་དེ་ད་ཡོད་མ་ག་ཚོད་ག་ནས་ཉིན་མཚན་མེད་རྒྱག་ཡ་བཤད་རེད། ཨ་ནི་དེ་ནང་ལ། སྲིད་པའི་གངས་རི་ཟེར་ག་དེ་བརྟེན་ས་དེ་ངོ་མ་དེ་ཡུལ་དེ་རྒྱ་མཚོ་སྐོར་རེད། རྒྱ་མཚོ་དེ་ཁྲོད་རླངས་པ་དེ་གནམ་ལ་ཤར། གནམ་དེ་བར་སྣང་ཟེར་ག་དེ་ད་དེ་མཛོད་དེ་ཆེན་པོ་རེད། ད་དེ་ནམ་མཁའི་བར་སྣང་དེ་མཛོད་ཆེན་པོ་ཡོང་ཙང་དེ་ལ་ཡག་དེ་ནི་ང་ཚོས་ཅིག་ག་ནས་བྱ་ཕོ་བ་ལ་ཕོ་སྐད་བརྒྱབ་ན་ཨ་ནི་ཟིལ་པ་མ་བབས་པ་འདི་དེ་ནང་བཞིན་བབས་ནས་གངས་རི་དེ་ལ་རྫོགས་མཐའ་མེད་པ་སྲིད་པའི་གངས་རི་རྒྱ་མཚོ་མ་གང་བར་ལ་གངས་རི་འདི་ཆགས་ཡོད་པ་དེ་ཨ་ནི་སྲིད་པའི་གངས་རི་ཟེར་དེ། ཨ་ནི་བསྐལ་པ་ཟེར་ཏེ་བསྐལ་པ་དེ་ལ་བསྐལ་པ་དེ་ལ་ཀྱང་འགྱུར་བ་འགྲོ་ཡ་ཡོད་རེད། དེ་ཡང་བསྐལ་པ་མེ་ཤ་ཆུ་ཤ་ཟེར་ལོ་རྒྱུས་བཤད་ཡ་ཡོད་རེད། ད་དེ་སྲིད་དུ་ཀ་སྒྲོན་མེ་བསྐལ་པ་དེ་ཡང་པོ་ཡོད་རེད། ད་དེ་དེ་བསྐལ་པ་ནི་ཆར་པ་དེ་ད་ང་ཚོ་ལ་གལ་ཆེན་པོ་རེད། ཆར་པ་དེ་ག་རེ་ཟེར་ན་སྲོག་ཆགས་དེ་ཚོ་ཆགས་ན་ད་དེ་ང་ཚོས་ད་ཅིག་ག་ནས་བོད་པའི་ནང་ཆོས་ཟེར་ན་ད་དེ་དེ་ཟེར་ག་རེད། འགྲོ་བ་རིགས་དྲུག་ཟེར། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་དེ་གང་ཟེར་ན་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ཨ་ནི་དེ་འཁོར་བ་དེ་ནང་ལ་ཅིག་འཁོར་རིགས་ཀར་ཁྱབ་པ་སྡུག་བསྔལ་དེ་ཨ་ནི་རྫོགས་བྱ་མེད་པ་ཅིག་ཡོད་པ་སོང་ཙང་། ཨ་ནི་དེ་གང་ག་ཟེར་ན་ང་ཚོ་ལ་དེ་ང་དེ་བར་དུ་ད་ཅིག་བྱེད་སྟངས་དེ་ཚོ་ནི་སྡུག་བསྔལ་དེ་ཚོ་ཅིག་འཁོར་ལོ་དེ་ཚོ་ཁོ་ན་ད་ང་ཚོ་ལ་དེ་ལ་ཉམས་མྱོང་དེ་ག་རེ་ག་རེ་དགོས་ཟེར་ན་ད་དེ་དགོས་རེད། ཨ་ནི་མི་དགུ་གདོང་དྲུག་དེ་ད་དེ་ལོ་རྒྱུས་དེ་རེད་མ་ཤེས་ན་ད་ཡིན་ན་ང་ཚོ་ལ་ད་དེ་ད་སྲིད་པའི་དེ་བྱ་བ་ལྔ་བསྐལ་པ་ལྔ་དང་ད་ལྟ་འཆི་བདག་ཟེར་མང་པོ་ཡོད་རེད། ད་ཡིན་ན་ང་ཚོ་ནང་ཆོས་སུ་ཚ་ནི་ད་དེ་འགོ་མ་ཚུགས་རང་ང་ཚོ་ལ་བོད་ནང་ལ་འགོ་ཐོག་མ་དེ་དམ་པ་ཆོས་ཀྱི་དབུ་བརྙེས་ས་ལྷ་ཐོ་ཐོ་རི་གཉན་བཙན་ཟེར་གྱི་ཡོད་རེད། ད་དེ་ཡང་ད་ཡང་དེ་ང་ཚོ་ད་མི་ཆ་ཁང་པ་ཡིན་ན་ཨ་ན་ཅི་མཁར་གྱི་ཐོག་མ་འོམ་བུ་གླང་ཟེར། ཞིང་དེ་སུ་ད་གོང་མ་ལ་མིའི་ཞིང་ཆགས་པ་དེ་ཟེར་ན་ཞིང་གི་ཐོག་མ་གཟི་ཐང་རིང་མོ་ཟེར་དེ་བྱས་པ། ད་དེའི་ནང་ནས་ང་ཚོ་ཆགས་པ་དེ་ཡང་ན་རྒྱ་ས་དེ་སྔ་མ་ལྷོ་ཁ་ཟེར་ཆགས། ལྷོ་ཁ་དེ་རེད། དེ་ལྷོ་ཁ་དེ་ནི་གཙང་པོ་བརྒྱུད་དེ་ལ་དེ་ཕོ་བྲང་དམར་པོ་དེ་དེ་ནི་རྩེ་ཐང་ལ་ཆགས་ཡོད་རེད། རྩེ་ཐང་ནི་མ་ཨ་ནི་དེ་ལ་གང་ཚེ། འཕྱོངས་རྒྱས་ཟེར་དགའ་བཞི་ཆགས། ད་དེ་ཡང་ད་ཡར་ཀླུང་ཟེར་ག་དེ་ཡང་ད་དེ་གལ་ཆེན་པོ་ཞིག་ཆགས། ཡར་ཀླུང་ཟེར་ག་དེ་འོ་དེ་དེ་ཚོ་རྒྱ་ས་ནི་ཆགས་པ་ཆགས་རབས་དེ་ང་ཚོ་དེ་དབུས་ནང་ལ་ད་དབུས་ལ་ད་རུ་བཞི་ཟེར། དབུས་གཙང་རུ་བཞི་ཟེར། གཡས་རུ་གཡོན་རུ་དབུ་རུ་ཟེར་ག་ཟེར་ནི་ད་ང་ཚོ་ད་དེ་དིང་རི་དེ་ག་རེ་ཟེར་ན་རུ་ལག་ཟེར་ནང་ལ་ད་ང་ཚོ་དེ་ལ་ད་ལྷོ་རྒྱུད་ལ་ལྷོ་རྒྱུད་དེ་ག་རེ་ཟེར་ན་ཁ་རྟ་མཆོག་ག་དེ་རྟ་མཆོག་ཁ་བ་ཟེར་དེ་ནི་མ། མ་ཚང་གཙང་པོ་ཟེར་ག་དེ་ནི་མ་ཡུ་ར་ནང་བཞིན་བྲུས་པ་དེ་ནང་མ་ཕྱིན་ཆར་པ་དེ་འདྲ་ཡོད་རེད། ད་ཆར་ནི་དིང་རི་དེ་ཨ་ནི་ཆར་པ་དེ་གང་ན་དིང་རི་ནང་ལ་གཙོ་ཆེ་ཤོས་དེ་ག་རེ་འདུག་ཟེར་ན་ང་ཚོ་ལ་ནི་རྟེན་དེ་རྟེན་སོ་མ་ཚང་སོ་སོ་ཡུལ་གྱི་ལྷ་ཡི་ཟེར་དོ། ཕ་ལ་ཤི་ཤར་དེ་ལ་དེ་གངས་ཕུ་ལ་ཟེར། གངས་ཕུ་ལ་དེ་ལ་ད་དེ་ལ་སྟོད་ལྷོ་བྱང་ཟེར་ག་དེ་ཚང་མ་གི་གནས་པ་རྩ་ཆེན་པོ་ཟེར། ད་དེ་ལྷ་ལྔ་ཟེར་དེ་ལྷ་རྩེ་ངམ་རིང་ཕུན་ཚོགས་གླིང་ད་དེ་ས་ག་དེ་ཚོ་ཚང་མ་དེ་གངས་རིན་པོ་ཆེ་དེ་དབུ་བླ་དེ་བརྩི་གི་རེད། དབུ་བླ་དེ་ལྷ་དེ་པ་རྩ་ཆེན་པོ་དེ། ད་ང་ཚོ་དིང་རི་ངོས་ལ་ཆ་བཞག་ན་དཀྱིལ་དེ་ལ་དེ་རྟ་སྐྱོང་ཟེར། རྟ་སྐྱོང་ཟེར་ད་དེ་ནང་ལོགས་དེ་ལ་ད་དེ་ལ་སྒོ་ར་བཞི་ཟེར། ལྷ་ཆེན་བཞི་ཟེར། དེ་བཞི་པོ་དེ་ལ་མིང་དེ་ཚོ་བཤད་ན་ད་པ་བཞི་པོ་ཡོད་རེད། དེ་ཚོ་སྲུང་སྐྱོབ་རྟ་སྐྱོང་ཟེར་དེ་པ་སྲུང་མ་ནང་ན་གལ་ཆེན་པོ་དེ། ད་དེ་ནི་ཡ་གཙང་ལ་ཟེར་ག་དེ་ང་ཚོ་ད་མང་ཡུལ་ཁོངས་དེ་ད་ང་ཚོ་དེ་དིང་རི་ཁོངས་རང་གི་ཁོངས་གཏོགས་སྔ་མ་ཁོངས་དེ་ཁོངས་གཏོགས་དེ་མང་ཡུལ་གུང་ཐང་ཟེར་དེ་ན་སྤོ་གཙང་ལ་ཟེར། གཙང་ལ་དེ་ཚོ་ད་དེ་གང་རེད། ད་དེ་རྫོང་དཀར་སྐྱིད་རོང་གཉའ་ནམ་དང་ད་དེ་ཚང་མ་དེ་ནི་ང་ཚོ་དེ་ན་དིང་རི་ཁོངས་གཏོགས་ལྷ་དེ་ལྷ་དག་གསུམ་པོ་དེ་ལ་དེ་བྲེ་ལ་ཟེར། ལྷ་དེ་བྲེ་ནང་ཡོད། ད་དེ་ནང་བཞིན་གྱི་ཡུལ་ལྷ་དེ་དག་གལ་ཆེན་པོ་ཆགས་རེད། ང་ཚོ་ཅིག་ག་ནས་ད་ ཡུལ་ལྷ་དེ་ལྟེ་བ་སོ་སོ་གི་གྲོང་ཚོ་སོ་ཡུལ་ལྷ་ཡུལ་ལྷ་མ་རེད། དངོས་བྱུང་ལ་ན་བྱང་སྨན་གླིང་དུ། མ་རེད། དེ་དག་ཚོ་སུ་ལུང་པ་ད་ཆུང་ཆུང་རེད། ད་དེ་དག་ཡུལ་རེ་རེ་ཞལ་རེ་ལུང་པ་རེ་རེ་ཡོང་གི་རེད། ད་དེ་ང་ཚོ་ལ་དེ་ཁྱབ་པ་དེ་ང་ཚོ་དིང་རི་རྫོང་དེ་ལ་དིང་རི་རྫོང་དེ་ཀྱི་ཁྱབ་པ་དེ་ལ་ད་དེ་ག་དེ་དེ་བྱང་དེ་ལ་དེ་ཚང་མ་ཁྱབ་པ་ཡུལ་ལྷ། ཁྱབ་པ་དེ་ལ་ཁྱབ་མཁན་དེ་བདག་པོ་དེ་གངས་ཕུ་ལ་བྱས་རྟ་སྐྱོང་བྱས་སྤོ་གཙང་ལ་དེ་གསུམ་པོ་དེ་བདག་པོ་གཅིག་རེད། བྲེ་བདག་དེ་ཡུལ་དེ་ང་ཚོ་ཡུལ་དེ་འཛིན་ས་གཅིག་ལ་འཛིན་དགོས་རེད། གཅིག་དེ་གཉིས་ནི་ད་ང་ཚོ་ན། ཨོ་དེ་ཡང་དེ་བཤད་ཚུལ་གཅིག་ཡོད་རེད། དེ་གང་ཟེར། དེ་གང་ནས། ད་ནི་གནས་རི། གནས་རི་ཟེར་ན་རྩ་ཆེ་ཤོས་ཡུལ་དེ་བས་ཡང་དེ་རྩི་ས་དེ་རྩིབས་རི་ཟེར་ག་དེ་གལ་ཆེན་པོ། ད་དེ་ལ་སྒྲུབ་པ་བརྒྱབ་ནའང་སྒྲུབ་རྒྱུད་དེ་ད་ལ་སྒྲུབ་པ་ནི་ཉམས་རྟོགས་གསལ་པོ་ཕེབས། ཨ་ནི་སྒྲུབ་པ་བརྒྱབ་ནས་ག་ཨ་ནི། ཐར་པའི་ལམ་དེ་ཚོ་ཀྱང་ཐོབ་ཡ་ལ་བ་དེ་འདྲ་བའི་བརྗིད་པོ་ཡི་གནས་རྩ་ཆེན་པོ་ཡིན་ཟེར་གྱི་རེད། ཡིན་པའི་རྒྱུ་མཚན་གང་ན་སྔ་མ་དེ་དུས་སྐབས་ལ་ཟེར། ཨ་ད་ཤར་དེ་ལ་གྱི་འདི་རྒྱལ་བ་རྒོད་ཚང་པ་རེད། རྒོད་ཚང་པ་དེ་ན་པ་ཆོས་ཟེར་ན་ཞེ་པོ་ཉམས་རྟོགས་ཟིན་པ་དེ་ནི་བླ་སྤྲུལ་མང་པོ་ཅིག་པ་ད་ལོ་རྒྱུས་ནང་ན་མཛད་རྣམ་དེ་ཚོ་པ་ཞེ་པོ་མང་པོ་ཡོད་རེད། ད་དེ་རྩ་ཁོག་དེ་ལ་དེ་པ་དེ་མ་ཙ་ནི་འོ་དེ་རྩ་བ་ཀོ་བྲག་པ་ཟེར་ད་དེ་ལ་ལོ་རྒྱུས་ད་མང་པོ་ཡོད་རེད། ད་ཡིན་ན་དེ་ད་བཤད་ཚོད་ཡོད་མ་རེད། ཡིན་ན་ད་དེ་ནུབ་ལ། ལྷ་གདོང་རྒྱ་གར་ཡངས་དགོན་པ་ཟེར། རྒྱ་གར་ཡངས་པོ་དེ་བ་ཞིག་ཨ་ནི་ཁོང་གི་མཛད་པ་དེ་རྣམ་པར་དེ་རྣམ་ཐར་དེ་ལ་བཤད་ཚོད་ཟེར་མ་ཡིན་ནའང་ཁོང་རང་གི་དེ་རྩིབས་རི་གནམ་ལྡིང་ཟེར་ག་དེ་དར་ནག་བསམ་པའི་གནམ་ལྡིང་ཟེར་མ་ཐག་ང་ཚོ་ལ་དེ་དུང་དེ་ལས་རྒྱ་ཆེ་ཆ་ཡ་ཡོད་རེད། རྩིབས་རི་གནམ་ལྡིང་མ་ཐག་ཟེར་ད་དེ་འདྲ་ཞིག་ཤོར། ད་དེ་ན་རྒྱ་གར་ཡངས་པོའི་རྣམ་ཐར་ཆ་བཞག་ན་དཔེ་མང་པོ་ཡོད་རེད། ད་དེ་ལྷོ་དེ་ལ་ག་ནི་གླང་མགོ་ཟེར་དིང་རི་གླང་མགོ་རྒྱ་ཚ་མ་ཟེར་གླང་མགོ་དམ་པ་དེ་ལ་ཨ་ནི་གླང་མགོ་རྒྱ་ཚ་དམ་པ་རིན་པོ་ཆེ་འདི་ནི་འཇིགས་པ། རྒྱ་ཚ་མ་ཐུག་ཐོག་པའི་ཤ་ནི་ཨ་མདོ་ལོ་རྒྱུས་དེ་ལ་དཔེ་མང་པོ་རེད། ད་དེ་ཡུལ་ལུང་སོ་སོ་དེ་ག་རེ་ཟེར་ན་ད་དེ་དུས་ཆེན་དེ་ཚོ་དཔེ་ད་ན་དེ་ཡིན་ཚད་མེད་གཞས་རྒྱག་གཞས་དེ་ཚོ་དེ་ད་དེ་དང་གླུ་དེ་གཞས་རྙིང་པ་ཨ་ནི་དང་གླུ་དེ་ཚོ་རྒྱག་པའི་ང་ན་ཨ་ནི་སོ་སོ་ཆས་གོས་རིག་གཞུང་གོན་སྟངས་ཨ་ནི་ལག་པའི་འཁྲབ་སོ་རྐང་པའི་རྐང་བྲོ་བཏང་སྟངས་ཨ་ནི་གླུ་བཏང་དུས་ག་ན་པ་དབྱངས་དེ་ཚོ་ཅི་ད་དེ་མགྲིན་པའི་དབྱངས་དེ་ག་དཔའ་བརྡུང་ཉིག་ཉིག་ཟེར་དེ་རྒྱག་ཡ་དེ་རྒྱག་པའི་ག་ན་དེ་ནི། པའི་མི་ཁོ་རང་ཡིད་དབང་འཕྲོག་ཡ་དེ་བྱིན་ཆགས་པོ་བྱིན་རླབས་ཡོད་པ་ཨ་ནི་དེ་འདྲ་གི་པའི་ཅིག་ནི་བློ་ལྷོད་པོ་དེ་འདྲ་གི་འོ་དེ་གནས་ཚུལ་དེ་ལ་ད་དེ་ཤར་ལ་རྩི་ག་ནས་རྒོད་ཚང་པ་དེ་ལ་ད་དེ་ཤེལ་དཀར་བུ་ཆུང་ད་དེ་རྒྱ་ནོ་ད་མ་དེ་ནི་ཆ་བཞག་ན་རྒྱ་མཚོ་དེ་ཡོད་རེད། དེ་ནི་མ་གྲུབ་ཅིག་དེ་སྐྱིད་གཤོངས་མ་ཅིག་ག་ནས་ཨ་འདི། ད་ལྟ་ཁོ་དེ་རེད་གང་ཟེར། དེ་ནི་མ་གཞི་ཟི་ལིང་ཁ་ནས་ཟིང་དཀར་མཆོད་རྟེན་ཟེར་ད། ཟིང་དཀར་མཆོད་རྟེན་དེ་ཚོ་ལ་འོ་དེ་ཚོ་ཀྱང་ད་ཁོ་རང་ཚོ་ལོ་ད་ན་ཞེ་པོ་བཏང་ཡོད་དེ་གང་ཟེར་དེ་དྲང་སྲོང་དེ་ཚོ་དྲང་སྲོང་ནམ་མཁའི་སྐར་མ་ཟེར་བ་དཔེ་མང་པོ་ཨ་ནི་ཚོ་ཀྱང་ཨ་ནི་ས་ག་ཟླ་བ་ཟེར་ཤེས་ག་ས་ག་ཟླ་བའི་ནང་ལ་ག་རེ་ཟེར་ན། འོ་དེ་ནི་ད་རྩིབས་རི་དེ་ཚོ་ཆོ་འཕྲུལ་དེ་ལ་ཅིག་འོ་དེ་ག་ན་ནང་མི་ཚང་མ་དེ་ན་ནི་ལོ་གཅིག་ལ་ཅིག་ཆང་ས་སྐོར་སྦྱོང་ས་སོ་སོའི་དྲི་བ་བྱ་ད་དེ་ཚོ་བྱ་ནས་ཨ་ནི་ལུང་པ་སོ་སོའི་གཞས་བཏང་དང་གཞས་འདྲ་མིན་སྣ་ཚོགས་བཏང་དགོས་རེད། དེ་ནི་ལུང་པ་སོ་སོའི་མགྲོན་ཆང་རྐྱེན་གྱི་མགྲོན་ཆང་ཀྱང་ན་པ་ཚོ་བྱ་ནས་ད་ལུང་པ་ཚང་མ་ནང་ལ་སླེབས་དུས་ག་ན་ནི་ཨང་དེ་རེད། ཅིག་གང་ཟེར་དེ་ཟེར་གི་རེད། གང་ཟེར་ཟེར་ན་ཁོ་ཚོ་ནང་ལ་སླེབས་ན་གང་ཟེར་ད་ང་དེ་ཅི་ད་གང་ཟེར། མགྲོན་ཆང་ལབ་ན་དེ་གནས་འོག་ཕྱིན་ཚུར་ལོག་འགྱོ་དེ་རེད་ག་འདྲ་རེད། མགྲོན་ཆང་ཟེར་ན་ད་ང་ག་དེ་ད་ཨ་ལོ་ཁྱེད་རང་ཚོ་ལུང་པ་སླེབས་པ་ན་ཁྱེད་རང་ཚོ་ལུང་པའི་ད་ཆང་དང་ཟས་ཟེར་ན་འབྲུ་སྣ་ཚང་མ་ནི་སྐྱ་ནི་ཟས་ཅིག་ཨ་ནི་ ད་ལུང་པ་སོ་སོ་སླེབས་ན་རྗེས་མ་ཡང་ང་ཚོའི་ལུང་པ་ལ་སླེབས་པ་ན་ཧ་ཟེར་ན་ཅེས་པ་དེ་ལེ་བ་ལེན་ག་ཟེར་ཡང་ཁོ་རང་ཡང་ཁོ་ཚོས་ཡང་དེ་འདྲ་ཡིན་ན་ཧ་ཚོ་སྐྱེ་ཀྱི་རོགས་རམ་བྱེད་ཀྱི་རེད། ཨ་ནི་ཚུར་སླེབས་ན་གདོང་བྱང་རྒྱག་གི་རེད། གདོང་བྱང་ཨ་ནི་གདོང་བྱང་དེ་ཚོ་དཔེ་ཞིག་དཔེ་མི་སྲིད་རྒྱས་པོ་རྒྱག་གི་ད་དེ་སུ་དུས་ག་ནས་ཡུལ་གྱི་སྟོད། ཐོན་འབབ་ག་ཚོད་ཡོད་ན་མདོག་ཡོན་ཆབ་བག་ཆགས་ག་རེ་མང་པོ་ཁྱེར་ནས་སྐོར་རམ་འགྲོ་ན་ཨ་ནི་སྐོར་ཐོ་བཙུགས་ན་ནི་ཨ་ནི་དེ་འདྲ་དེ་ཏེ་རེ་ཏེ་རེ་ག་ནས་དེ་རྒྱས་པ་གཏོང་ད་རྒྱས་པ་དང་མཉམ་པོ་ཚང་མ་མོ་ལ་ཐུག་ནས་དེ་འདྲ་གི་གནད་ཆེན་པོ་ཞིག་མཁྱེན་གྱི་ཡོད་རེད། ཨ་ནི་ད་ངས་ཁྱོད་ཀྱི་ཨ་ད་ང་ཚོ་དིང་རི་སྒང་མ་འདུག་ཨ། དིང་རི་སྒང་མ་དེ་ང་ཚོ་དིང་རི་ག་རེ་སྲུང་མ་རེད་ག་རེ་ད་དེ་ཡུལ་ལྷ་རེད། དེ་ཅིག་ག་འདྲ་ཡུལ་ལྷ་མ་རེད། དེ་དིང་རི་སྒང་མ་སྒང་མ་ཚང་མས་སོ། ང་ཚོ་དིང་རི་རྒྱ་ལྗོངས་དམག་མི་ཟེར་འདུག་ཨ། རྒྱ་ལྗོངས་དམག་མི་དེ་ག་ནས། བོད་ལ་ཅིག་ཀ་ཁ་ང་ནི་མ་ཚོ་རེད། ང་ཚོ་དིང་རི་དེ་བཅའ་སྟངས་རེད། བཅའ་སྟངས་དིང་རི་རྒྱ་ལྗོངས་དམག་མི་ཟེར། དམག་མི་500་500་ཡོད་རེད། སྡེ་བ་གཞུང་ནི། སྡེ་བ་གཞུང་དམག་མི་500་500། འོ་དེ་ནང་ལ་དིང་རི་རྒྱ་ལྗོངས་ནང་དེ་ནང་ལ་དེ་དིང་རི་སྒང་མ་དེ་འོ་དེ་ཡུལ་ག་ནས་དེ་དམག་རྒྱག་རུ་ན་ཅིག་ན་དེ་ག་ནས་དེ་གང་ཟེར་ད་སོ་སོ། ད་ཚོ་སྲུང་མ་ཟེར་ན་ད་ཁོ་དེ་ཡུལ་ལྷ་དེ་ཡུལ་སོ་སོ་ཆེ་གི་རེད། ཡིན་ནའང་དེ་ང་ཚོ་སྲུང་མ་དིང་རི་ཁོ་རང་ཡོང་ཡིན་ཆོག་གི་རེད། དེ་ལ་དབྱར་ཁ་སོ་སོ་རྟ་ཞོན་ལུང་པ་དབྱར་གྱི་གུང་དེ་ལ་ཅིག་འགྲོ་གི་ཡོད་རེད། དེ་ག་ནས་ད་སྲུང་མ་དང་གཏམ་བརྗོད་ལ་འགྲོ་གི་ཡོད་རེད། ཨ་ནི་ད་ཅོ་ཐུ་འགྲོ་འདི་ཡིན་ད། ང་ཚོའི་སྟོད་པའི་སྟོད་གཞས་བརྗོད་རོགས། སྟོད་གཞས་ད་སྟོད་གཞས་མང་ཆེ་གང་སྟོད་ཞུ་108། གང་འོག་ཞུ་108། 220། 202། ག་208 ལ་འོ་ར། ད་དེ་ནི་གང་སྟོད་ད་མང་ཆེ་གཞས་དང་མང་ཆེ་གང་ས་ཡ་ནི་བྲག་ཆུ་གངས་ཆུ་འདི་ལ་སྤང་འདི་ལ་ཡ་རྩོམ་བཞག་རྒྱུ་རྐྱེན་ར་འདི་རེ་རུ་ཅིག་ཡང་ཅིག་ག་རེ་ཅིག་བྱུང་རབས་ཅིག་གསུང་ཡ་ན། ཨོ་དེ་གཞས་སྐོར་ལ་དེ་གཞས་དེ་ང་ཚོ་ལ་ད་དེ་གངས་སྟོད་རྫ་སྟོད་བྲག་སྟོད་སྤང་སྟོད་ཟེར་གཞས་དེ་མང་ཆེ་དེ་དུས་ག་ན་ང་ཚོ་ཅིག་ག་འདྲ་ནང་ཆོས་དེ་ཅིག་དམིགས་བསལ་ད་དེ་ལ་གང་ཟེར་ན། སྤྱིར་བཏང་ལྷ་དང་མི་འདྲེས་པའི་མི་མང་པོ་དང་དུས་ཚོད་རྩོམ་ག་ནས་ཞིག་དེ་གཞས་གདངས་དབྱངས་དུ་མང་ཆེ་དེ་ཚིག་དེ་དུས་ཚོད་ཡིན་ཟེར་གི་རེད། ད་ལྷ་དང་མི་དེ་དུས་ག་ན་བཏང་ཆོག་ལྷ་དང་ལྔ་གསུམ་15་ཡས་མས་ཟེར་ཏེ། ལྷ་བདེ་མི་བདེ་ཟེར་ཏེ་ལྷ་བདེ་མི་བདེ་ཟེར་ལྷ་དང་ཡང་མགོ་ཐོག་མར་ལྷ་བདེ་མི་བདེ་ཟེར་ག་དེ་དུས་ག་ན་ལྷ་དང་མི་ཟེར་ཏེ་མིའི་གཟུགས་རིང་པོ་ཨ་ནི་གཅིག་དེ་ཡི་རི་དང་གྱང་མང་གྱང་དེ་ཚོ་མང་པོ་ཅན་སྔ་མ་དུས་སྐབས་ལ་མི་ཚོ་དེ་དུས་སྐབས་ཀྱི་ག་ནས་གཞས་དང་གླུ་ཟེར་གདངས་དེ་ཚོ་རིང་པོ་ཨ་ནི་བྱེད་བབ་ཆེན་པོ་ཨ་ནི་གཏོང་དུས་ག་གཞས་གཏོང་ན་ཨེ་སུ་བཏང་དེ་རྒྱང་གཞས་དང་ཞོ་བཏང་མ་སུ་ས་པ་དེ་འདི་ཡར་ལ་ག་ན་ལག་པ་ཞིག་ན་ཁོ་ཁུ་བཏང་ད་ཕྱག་རྒྱ་ཞི་བ་དང་དང་པོ་གཞས་གཏོང་ཁོ་རང་རྔམ་ཁོ་རང་མི་སྲིད་པ་ཁོ་རང་པ་ཨེ་སད་འགྲོ་རེད། ཁོ་ཁུ་བཏང་དང་ན་དེ་འདྲ་བཏང་ཞིག་མ་དེ་ཁོ། བྱིན་ཆགས་པོ་དང་ཨ་ནི་སྤྱི་བཏང་ཁོ་ང་མི་དེ་ག་དེ་གཞས་རྙིང་པ་གང་འདོད་ཟེར་ན་ད་དེ་དུས་ག་ན་ག་ནི་ང་ཚོའི་ནང་ཆོས་དེ་ངོ་མ་དེ་དར་ཡག་མ་རེད། དེ་དུས་སྐབས་ངོ་མ་དེ་གཞས་རེད། ནང་ཆོས་དར་ཡག་དེ་ག་ན་ད་མཁན་སློབ་ཆོས་གསུམ་ད་ཨ་ནི་མཁན་ཆེན་བུ་རྫི་རྩ་དུས་ཕེབས་པ་བྱས་ཨ་ནི་ཆོས་རྒྱལ་ཡི་སྐབས་ནས་བོད་ལ་གདན་འདྲེན་ཞུས་པ་དེ་ཨ་ནི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་བོད་ལ་ལྷོ་ཁ་ནས་ལྷ་སྲུང་དེ་ནི་དེ་ག་བསམ་ཡས་དེ་མི་འགྱུར་ལྷུན་གྱིས་གྲུབ་པ་དེ་ད་དེ། ཚང་མ་བཞེངས་ཚར་ནི་ཨ་ནི་ང་ཚོ་ནང་ཆོས་དེ་ཚོ་ཅི་ད་དེ་ཁ་ནས་དེ་སྒྲ་སྒྱུར་ལོ་ཙཱ་བ་དེ་ཚོ་པ་འདི་གདན་འདྲེན་ཞུ་ད་དེ་ཚོ་ཚང་མ་བོད་རིག་པ་མཁས་པ་དེ་ཚོ་ཅི་བྱས་ནས་དེ་ནི་མ་བྱས་ཆ་བི་ག་ལ་དེ་ལྟ་ལ་ཕ་ཡིག་ཡོད་དེ་ཕ་ན་འོ་དེ་བླ་མ་དེ་ཚོ་ཆོས་ནང་ཆོས་ཟེར་ལ་ཨ་ནི་དེ་བཞིན་ནི་བླ་མ་ལ་ཟེར་རྩ་བའི་བླ་མ་རྒྱ་ལི་འཇམ་དབྱངས་དགོས་ཡོང་ཟེར། དགོན་སྡེ་དཔོན་པོ་རྒྱ་ལི་འཇམ་དབྱངས་དགོས་ཡོང་ཟེར། དྲིན་ཅན་ཕ་མ་རྒྱ་ལི་འཇམ་དབྱངས་རང་བཙན་དཀར་པོ་ཡུག་ཅིག་དགོས་ཡོང་ཟེར། འོ་ད་དེ་དུས་ག་ན་དེ་ནི་སོ་སོའི་ནི་ཅིག་བླ་མ་སློབ་དཔོན་ད་ལྟ་དེ་ཚོ་བཅས་ལ་མཁན་པོ་དེ་ཚོ་བཅས་གང་པོ་ལ་དེ་བའི་ཆོས་དེ་ཚོ་དར་ནི་ཨ་ནི་དེ་ཤུགས་ཆེན་པོ་བྱུང་། དེ་ལ་དཔེ་བའི་གཞས་བཟོས་རྒྱུ། འོ་ད་དེ་ཤུགས་ལ་འོ་དེ་ཀ་བ་བར་ཐག་ཟེར་ད་དེ་ད་དེ་དུང་ད་ཕྱི་ཡ་དེ་ད་ཧ་ད་གི་དུས་འགྱུར་བྱུང་ངི་ད་དུས་ཀྱི་རྒྱ་མི་ཡི་དུས་ནང་ན་ཡང་ད་དེ་ལ་འདུག་ག་ཟེར་ད་དེ་ད་དེ་བྱས་ཀྱང་ན་རོ་མ་ལུག་དེ་འདྲ་ཆགས་ཡོད་རེད། ད་དེ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། སྔ་མའི་པ་རུག་ཅིག་ལ་རིག་གནས་གསར་བརྗེ་བཙུགས་དུས་དུས་ག་ན་ང་ཚོ་ལ་རྒན་པ་དེ་ལབ་ན་གཞོན་པས་མི་ཉན། གཞོན་པ་དེ་ཚོ་ཡིན་ན་ཅིག་པ་རུག་ལ་རྒྱང་ཐག་རིང་པོ་ཅན་བྱིས་པའི་ཆེད་རེད། ད་དེའི་སྐབས་ལ་ག་རེ་ཟེར་པཎ་ཆེན་རིན་པོ་ཆེ་དེ་ཅིག་ག་ནས་ཨ་ནི་དེ་80 70 ཐོན་ཐོན་ཐོན་དེ་ལ་གང་ཟེར་ནི་སྲས་རྒྱ་ལོ་དོན་གྲུབ་ཕར་ཕེབས་པའི་སྒང་ན་དེ་ཏེང་ཞའོ་ཕིང་དང་ཡང་མཇལ་ཁ་བཏང་བ་དེ་ནས་བཟུང་ནས་པཎ་ཆེན་རིན་པོ་ཆེ་གིས་ཅིག་བོད་ལ་ཅིག་ཆོས་ཡི་གེ་དེ་ཚོ་ཀྱང་ད་ལྟ་སུམ་རྟགས་དེ་ཚོ་ཤེས་འདི་སྔོན་མ་སུམ་རྟགས་བསླབ་ཀྱི་ཡོད་མ་རེད། གཞི་ནས་མར་འགོ་བཙུགས་ནས་བསླབ་ནས་ད་ལྟ་དེ་བསྟན་པའི་མེ་རོ་ཟེར་ནས་ནི་ག་ནས་དེ་པཎ་ཆེན་རིན་པོ་ཆེ་འདི་བཞུགས་ནས་བཀའ་དྲིན་གྱི་ཞེ་པོ་ཁྱབ་ཆེན་པོ་ཆགས་ནས་ད་ལྟ་སྔ་མའི་མི་དེ་མ་གྲོངས་གོང་ལ་དེ་ཚོ་ལྷག་བསྡད་ད། ཨོ་དེ་ཟེར་ན་བོད་ཡིག་རིག་གནས་དེ་ཚོ་ད་ཁྱབ་ཆེན་པོ་ཆགས་ན་ད་དེ་ཚོ་ད་བཟོ་རྒྱུ་འདས་པ་རེད། གཞན་ད་ཆུ་དེ་ཡང་ལྷག་ཡོད་མ་རེད་ད། དེ་འདྲའི་གནས་ཚུལ་རྒྱུ་མཚན་ཆགས་རེད། ད་དེ་འདྲ་ང་ཚོ་ལ་དེ་འདི་བ་ལ་ག་རེ་ཟེར་ན་ད་ལུང་པའི་མི་ཟེར་ག་རེ་རྒན་པ་དེ་ཚོ་ད་དེ་ཚོ་ཡོད་པ་ན་ད་ཡིན་ཕྱི་ལོགས་སྡོད་ག་ལོ་གཞོན་པ་ལ་དེ་ཚོ་དེ་སོ་སོའི་རིགས་ཟེར་ག་དེ་ རིགས་ཟེར་གྱི་འདུག་བ། རིགས་དེ་སོ་སོ་པའི་ནང་མི་ཁྱིམ་ཚང་གང་པོ་ལ་གོ་བ་རེད། རིགས་ཟེར་གྱི་དེ། མི་རིགས་དེ་ཡོད་ན་རྒྱལ་ཁབ་བརྩི་དགོས་རེད། རྒྱལ་ཁབ་བརྩི་བ་དེ་སོ་སོའི་མི་རིགས་ཟེར་ན་རྒྱལ་ཁབ་དེ་གལ་ཆེན་པོ་དང་དེ་སྲུང་སྐྱོབ་བྱེད་ལ་སོ་སོའི་དང་པོ་ཡུལ་དེ་གོམས་གཤིས་ཆ་བོ་དེ་སྲུང་སྐྱོབ་ཡག་པོ་བྱས་ན་ཨ་ནི་གཞི་ནས་དེ་ནུས་པ་ཐོན་ནས་སྤྱི་ཚོགས་དེ་ལ་ཤུགས་ཐེབས་ཀྱི་ད། དེ་མེད་པ་ཡིན་ན་ཨ་ནི། ཤུགས་རྒྱག་གི་ཚེ་ག་ནས་ཞིག་རྒྱུག་རྒྱག་ཡ་མ་རེད། ད་ང་ཚོ་ཅིག་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ད་བུ་གཞོན་སྐྱེས་དེ་ཚོ་ལ་མི་རབས་གཞུག་མ་ཅིག་ཏི་ཏི་ཏི་ཕར་ཅིག་དེ་འདྲ་བཤད་ཡང་དེ་འདྲ་ཅིག་བྱས་ན་ད་ད་ལྟ་ཡིན་ཁྱེད་རང་ཚོ་ཚོགས་པ་དེ་ཚོ་ཅིག་འཆར་གཞི་དེ་ཚོ་དཔེ་ཡག་པོ་རེད། ཨ་ནི་དེ་ཏི་ཏི་ཅིག་ཕར་ག་རེ་ཡིན་ན་འོ་ཡར་རྒྱས་འགྲོ་ཡས་དང་མི་ལ་ཀླད་པ་ནང་དུ་འོ་དེ་ང་ཅིག་ག་ནས་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་ལ་ཆ་བཞག་ན་ད་དེ་དིང་རི་གཞས་དེ་ད་གཞས་དེ་ལ་མང་པོ་ཡོད་རེད། ཡིན་ན་དེ་ལ་གླུ་ཟེར་ག་དེ་བཏང་གི་ཡོད་རེད། གཞས་བཏང་ན་ལ་གླུ་བཏང་གི་རེད། ལ་གླུ་ཟེར་གླུ་དེ་ཚོ་ལ་གླུ་དེ་ཚོ་བཏང་ན་དེ་ལ་ཁྱེད་རང་ཚོ་ལ་གླུ་ཟེར་གླུ་ཅིག་རྒྱ་ཡང་ཁོ་རང་ཅིག་ག་ན་རི་དང་དེ་དུས་རྒྱང་རིང་པོ་བཏང་ཡ་ལ་གླུ། ཨ་ནི་མཛའ་གླུ་ཟེར་རྒྱག་གི་རེད། མཛའ་གླུ་ཟེར། ཨ་ནི་ཉེ་གླུ་ཡོད་རེད། ཉེ་གླུ། ཨ་ནི་དེ་ནང་བཞིན་གྱི་དེ་ནི་དེ་ནི་ཤུགས་གླུ་ཟེར། གཉིས་ཡོད་ར། མཛའ་གླུ་རྒྱང་གླུ་དང་ཉེ་གླུ། ཉེ་གླུ་ཟེར། ཡང་དེ་ག་ནི་ཕོ་མོ་འབྲེལ་བ་བྱས་ན་ཁ་ནས་སྐད་ཆ་ཤོད་མི་དགོས་ར། ཚིག་ལ་ཚིག་ལན་རྒྱབ་ནི་དེ་རང་འབྲེལ་བ་ཏག་ཏག་མ་གཏོགས་མ་དེ་ཡིན་ང་ཡང་མ་ཟེར། ཨ་ནི་དེ་ནི་བོད་ནང་ལ་སྔ་མ་དེ་ཚོ་གླུ་གཏོང་ན་ནམ་སང་ཨ་ཇོ་བས་ཟེར་ཨོ་ཡེ་ཟེར། ཨ་རྐྱང་ཟེར་ག་དེ་ཨ་ཟེར་ན་ཨ་ཇོ་བས་ཟེར། རྐྱང་ཟེར་རྒྱང་རིང་པོ་ནང་གི་གཞས་བཏང་གི་ཡོད་དོ་ཟེར། ཨ་རྐྱང་ཟེར་ག་ནི་ཨ་ཇོ་བས་རྒྱང་རིང་པོ་གཞས་བཏང་བ་ཉན་བྱས་ཟེར་ལོན་ཐུབ་ཐུབ་དེ་འདྲས་ཀྱི་བས་བྱས་ནི་སྔ་མ་དེ་ལ་ཚོ། ཨ་ནི་ཨ་ཅག་གཅིག་རྡོ་ཅག་གཉིས་ཟེར་བ། ཨ་ཅག་ཟེར་ན་ཧ་མི་གོ་ར། ཨ་ཅག་ཟེར་ན་ཨ་རག་ཨ་ཀ་ཅག་ཡ་རེད། ཨ་ཀ་ཅག་ཨ་ཀ་ཅག་ཡ། རྡོ་ཅག་ཟེར་རྡོ་ཅག་སྟེང་ང་ཚོ་གཡུ་རྡོ་ཅག་སྟེང་རྡོ་ཅག་གཉིས། སྤང་སྟོད་དང་པོ་གཅིག་གཉིས་གསུམ། ཨ་ནི་དེ་གཞས་དང་སྤང་སྟོད་དང་གངས་སྟོད་དང་འདྲེས་འདུག་བ། དང་པོ་གཅིག་གཉིས་གསུམ་ཟེར། ཨ་ནི་ནི་གཞས་ཡག་གཏམ་དང་དེ་ཚོ་ནི་དེ་ཁང་པ་རྒྱག་ཁ་ལས་ཟེར། ཁང་པ་རྒྱག་ན་ཁ་ལས་དེ་ཚོ་དེ་འདྲ་བཏང་ཡ་རེད། གཞས་དེ་ལ་བཏང་ཡ། ཨ་ནི་དེ་ནང་ན་ད་ལྟ་ངས་ཟེར་དུ། ཁ་རེ། ཅིག་ཐང་སྟོང་རྒྱལ་པོའི་སྐབས་ལ་བུ་ཆེན་ཟེར་ག་དེ། དེ་འདྲ་གི་དཔེ་ཅིག་བུ་ཆེན་ཅིག་ཁ་ན་ཨ་ནི་དཔེ་ཟེར་ན། ཨོ་མོ་མ་ནི་ཧུ་མ་ནི་ཟེར། དེ་མི་ཉང་དང་ན་ཁོ་ཚང་མ་ཁོ་རང་མ་ནི་ཁྲང་གོ་རེད། ཚང་མ་སྤྲོ་གོ་རེད། ཨ་ནི་དེ་ནི་ཡི་ག་ནས་ཅིག་མ་ཅང་ཏིང་བཙུགས་ནས་རེ་རེ་བྱས་ན། ཨ་ནི་བུ་ཆེན་གྱི་ལས་འབྲས་དེ་ཚོ་ཞེ་པོ་ཤ་རེད། ཨ་ནི་བོད་ལ་ཆོས་ལ་བསྐུལ་ཡ་དང་པོ་དེ་བུ་ཆེན་ཟེར་ག་དེ་དཔེ་མེད་དུ་མི་རུང་བ། བླ་མ་ག་ཚོད་ཐག་རིང་པོར་རྒྱང་རིང་ཉི་མ་དེ་ཤ་གི་རེད། སང་དུ་ཡང་འགྲོ། བུ་ཆེན་གྱི་དེ་ཨ་ནི་དམྱལ་བ་ཁྲིད་སྟངས་ག་རེ་ཚོ་སྡིག་པ་གི་ལས་ག་རེ་དཀར་པོ་ཟེར་ན་ནག་པོ་ཟེར་ན་དུ་ལམ་ག་པར་འགྲོ་དགོས། སོ་སོ་དེ་སེམས་པའི་སྟངས་འཛིན་ག་རེ་ཚོ། ཨ་ནི་ཉོན་མོངས་དུག་གསུམ་ཟེར་ག་དེ་ག་ནས་ཚོ། ཨ་ནི་དེ་ཚོ་ཚང་མ་ལས་འབྲས་སི་ཕྲ་ཞིང་རྒྱས་པ་ཞིག་བཤད་ཀྱི་རེད། ཨ་ནི་བུ་ཆེན་ཟེར་ག་དེ་མི་ནང་ལ་མེད་དུ་མི་རུང་བ། ང་ཚོ་ཁོ་བོད་ནང་ལ་ལྷོད་ལྷོད་པོ་ཟེར་ས་ལ་བསྡད་ནས་ཨ་ནི་སོ་སོ་རྣམ་དག་སོ་སོ་གི་ཨ་ནི་ཁོ་ཚོ་མགོ་ལ་དེ་འདྲ་ཅིག་གོན་ཡ་རེད། ཅིག་གོན། ཨ་ནི་ཅང་ཏིང་སོ་ཁོ་མ་ཐུང་དང་ཨ་ནི་མན་འདྲ་ཅིག་སྤུངས་གི་མན་འདྲ་དང་ལ་སོ་སོ་ཁ་ཚོད་ཚོམ་བུ་ལ་ཨ་ནི་སོ་སོ་འབྲུ་སྣ་ཟས་སྣ་ཟུ་འདྲ་ཁ་ཚོད་སྤུངས་ན་ཅིག་དེ་དུས་ན་པད་ཤག་དེ་ཚོ་མེད་ན་དེ་གྲངས་ཚ་དེ་འདྲ་དེ་འདྲ་ཅིག་དེར་ཛ་དྲག་དེ་འདྲ་ཅིག་བ་རེད། གསང་གསུམ་གོ་མ་དང་ད། ཆེ་བརྒྱད་སྐར་མ་ཟེར། ཆེ་བརྒྱད་ཟེར། ད་ལྟ་བར་ཆེ་བརྒྱད་ཧ་གོ་མེད་འགྲོ། གསང་གསུམ་གོ་མ་དང་ཧ་གོ་མ་ར། རེད། སྒོ་དྲུག་ཟེར་ཡ་རེད། དེ་ནི་བོད་པད་ཤག་ར། ཨོ་བོད་ཀྱི་པད་ཤག་དེ་སྒོ་དྲུག་ཟེར་དེ། ཨ་ནི་དེ་འདི་ག་ཀྲང་པན་ཟེར་ཀ་རེ་རེ་ལ་ཁོ་ཀྲང་ཀ་ནས་ཀྲང་པན་དང་ཁོ་རང་ཚོ་མིང་ཚང་མ་ཡོད་རེད། ཟངས་ཁང་བག་ལེབ་ཟེར་ནས་ཟངས་ཁང་ཅིག་ལ་བག་ལེབ་ཅིག་ཡོད་རེད། ཟངས་ཁང་རེད། ཨ་ནི་ཁོ་རང་ཚོ་དེ་འདྲས་ཀྱི་ཅིག་ཨ་ནི་དེ་ཤར་དུས་ན་འབོ་ལ་བཞག་དགོས་རེད། བྲེ་ལ་བཞག་དགོས་རེད། སྲང་ལ་དུ། སྲང་གྲོང་པའི་དཔོན་པོ་ཡོང་གི་རེད་ཟེར། མི་དྲང་པོའི་དཔོན་པོ་ཟེར། སྲང་གྲོང་པའི་དཔོན་ག་ཟེར་ཅིག་ཉག་ག་ཟེར། སྲང་ཟེར་ག་ཉག་ག་དེ་གྲོང་པོ་ཟེར་ན་ཉག་ག་མགྱོགས་པ་ཟེར་ན་ཁོ་འཁྲུག་པ་ཤོར་གི་རེད། ཁོ་གྲོང་པོ་གོ་རེད་ཟེར། མི་ལ་དྲང་པོ་ཅིག་དཔོན་པོ་གོ་ཟེར། མི་ལ་དྲང་པོ་མ་ན་དཔོན་པོ་ག་འདི་ཚུགས་ཡ་མ་རེད། གནད་འགག་འདུག་ཨོ་དེ་འདྲ་བོད་ལ་དེ་ན་སོ་སོའི་ལུང་པ་དེ་ལ་མ་བཏང་འབྲུ་བཏང་དེ་ཚོ་རྒྱབ་དཔེ་མང་པོ་ཡོད་རེད། ཨ་ནི་དེ་གང་ནས་གཞས་དེ་གང་ནས་གཞས་ཆེན་དེ་བཏང་དུས་གང་ན། ལམ་སང་ད་ཅིག་ག་ནས་དེ་སུ་ནང་ཡིན་ཟིན་ཏག་ཏག་ནང་ཕ་རྒྱུད་བུ་རྒྱུད་ཚོ་སྟག་དང་སྟག་ཕྲུག་གཟིག་ཕྲུག་ད་དེ་འདྲ་ཅིག་དགོས་ཟིན་མི་ཚོ་ཚོ་ཤ་འོ་དེ་ཚོ་ཅིག་ནང་མི་ཚོ་ཅིག་བསྟོད་པ་ཚོ་ཆ་ཆ་བ་དགོས་རེད། མི་ཆ་རབ་ཚོ་ཨ་ནི་ཅིག་ག་ནས་དེ་ད་དེ་ག་ཚད་ད་རྒྱ་གཞས་ད་དེང་སང་མང་ཆེ་དེ་དྲ་རྒྱ་ཚང་མ་ཧ་གོ་ད་རྒྱ་གཞས་ད་དེ་བ་ལ་དར་གི་འདུག་ག་འོ་དེ་རྒྱ་གཞས་དུ་རྒྱ་གཞས་དེ་འདྲ་ད་སོ་སོ་ཡུལ་ལུང་སོ་སོ་ལ་གཞས་དེ་དང་གླུ་བཏང་དུས་ག་ན་ཨ་འདི་ང་ཚོ་དེ་ལྷ་ཐོ་རྒྱ་གར་ཡངས་པོའི་སྒང་ལ་ད་ བཏང་དགོས་རེད་པ། ནི་ཀོང་ཙག་དེ་ཚོ་གཞས་བཏང་ན་ད་ནུབ་ལུང་བ་དེ་ཚོ་གཞས་འདུག་པ། ད་ལུང་པ་སོ་འདུག་ནི་ཉིན་མཚན་གཉིས་སུ་རྒྱག་གི་རེད། གཞས་འདུག་ནི་ད་ཅིག་ཅིག་འདུག་གི་རེད། ཀྱང་ནི་ཨོ་འདི་ཆང་དེ་ཚོ་པ་ཟོམ་རྒྱག་ནི་སོ་མགྲོན་ཆང་ཕར་ཚུར་ལུང་པ་སོ་རྐྱང་གི་རེད་པ། ཁུར་རྒྱབ་ནི་ཨོ་འདི་ལུང་པ་ག་ནི་གཞས་ཤོར་ན་དེ་གི་པ་དེ་ཁུ་བ་དེ། རྒྱག་རེད་མ་སོང་ན་ཁང་ཤིང་སབ་ཏན་ཤོར་བ་ནང་བཞིན་དེ་རེད། དེ་འདྲ་ཞིག་གཞས་རྒྱག་དུས་རྒྱག་རེད། ང་འདི་གཞས་སྦྱོང་དུས་ག་ནས་རྒྱག་སྟངས་དུ་ཞི་བའི་ཀོང་ཙག་བུ་བློ་བཟང་དང་དེ་དུས་ནུབ་ལུང་ང་དེ་ག་ད་པ་སངས་ཆེན་མོ་དང་ཨའུ་ཉི་མ་ཆོས་འཕེལ་དང་དེ་ཆོས་འབྱུང་དང་ད་དེ་ད་ཞེ་པོ་ཡ་བཏང་དུས་ཁོ་རང་རྩེ་ཁོ་རང་བ་ཕྱིན་མ་བཏང་དུས་མ་ཁུ་ག་ན་མ་ཁ་འུ་ལུ་བུ་ཁ་ཐེ་ཐེ་བཏང་གི་མ་ཁ་ཐེ་ཐེ་བཏང་ལ་གཞས་ཙང་ཡོད་མ་རེད་པ། ཁ་ཁྱོད་ཁ་ཏུ་ཏུ་འུ་ལུ་བུ་མ་ཐེ་ཐེ་བཏང་ན་འདི་དབྱངས་དུ་མ་ཁོ་ན་ད་ཞེ་པོ་བཏང་ཡ་རེད། ད་ལོ་རྒྱུས་དེ་ཡང་ད་བོད་ཀྱི་གཞས་དེ་ད་དིང་རི་སྐོར་དེ་ལ་ད་གཞས་དེ་ཚང་ནས་ད་དཔེ་མི་སྲིད་མང་པོ་རེད། ད་ཡིན་ནའང་ད་བཤད་ན་བཤད་ཚོད་ད་ཡོད་མ་ད་མང་པོ་ཞིག་ད་ད་ངས་ ད་དིང་རི་ནང་ལ་ད་རྒྱ་གཞས་གཉིས་འདུག་བ། སྤོང་རོང་རྒྱ་གཞས་དང་ཤར་རྒྱ་གཞས་གཞན་པ་ཡོད་མ་ར། རྒྱ་གཞས་གཉིས་ག་རེ། རྒྱ་གཞས་དེ་དུས་སྤོང་རོང་རྒྱ་གཞས་ཤར་རྒྱ་གཞས་ལེན་གོ། ཨོ་ད་དེ་དམིགས་བསལ་ད་དེ་འདྲ་ད་བཤད་བྱུང་ཁུངས་ནི་སྔ་མ་རྒྱ་ཀརྨ་པའི་ཅིག་གོང་མ་དེ་ནས་རྣམ་ཐར་གྱི་ནང་ལ་དེ་རྒྱ་གཞས་དེ་ཚིག་ལུགས་ཅིག་བྱས། དེ་ནས་བཟུང་ནས་ཁོ་མ་དུ་ཅིག་ནི་བླ་མ་སོ་བརྒྱུད་ནས་བྱས་ནས་ཨ་ནི་ཤེལ་དཀར་དེ་ལ་སྔ་མ་རྒྱ་སྐུ་ཕྲེང་ལྔ་པའི་སྐབས་ལ་ད་ཤེལ་དཀར་དེ་ལ་དེ་ནི་རྒྱ་གཞས་དེ་བཟོས་ནས་ཨ་ནི་གྲུ་བཞི་དེ་ནི་གྲུ་བཞི་དེ་ནི་རྒྱ་གཞས་དེ་སྤོང་རོང་དེ་ད་དར་དུས་དེ་སྤོང་རོང་ད་དེ་ཅིག་ཡོད་རེད། སྤོང་རོང་བྱེ་དཔོན་ཟེར། བྱིས་པ་གི་དཔོན་པོ་ཡིན་ཟེར་ག་ད་བྱེ་དཔོན་ཟེར་ན་ཨ་ད་དེའི་སྐབས་ལ་ཅིག་ཡིན་ད་སྤོང་རོང་དེ་ད་སྤོང་རོང་ཁོ་རང་གཅིག་པོ་ད་ཡིན་གྱི་མ་རེད། དེ་ད་དེ་ད་ལྟ་ད་མིང་དེ་སྤོང་རོང་མོ་ཟེར་ཨའུ་གཡག་པ་ཟེར་ཨའུ་གཡག་པའི་ལབ་ནི་སྤོང་རོང་ཟེར་ན་ཨའུ་གཡག་པའི་ཞེས་ལ་ཁོ་སྤོང་རོང་དེ་ཞེས་རྒྱ་གཞས་ཟེར་བ་ད་ཞེས་རྒྱ་གཞས་དེ་ད་སྤྱི་བཏང་ཁ་ནས་ཅིག་དེ་ཟུར་ཚོ་ནས་ལུམ་ཐུབ་པ་དང་འཁྲབ་ཀྱི་ཡོད་རེད། རྒྱ་གཞས་འཁྲབ་ད་འཁྲབ་ཀྱི་ཡོད་རེད། རྒྱ་གཞས་ད་དེ་ལ་ང་ཚོ་ལ་མང་ང་ད་དེ་ཐུང་ད་རྒྱལ་རྟགས་ཟེར་མང་ང་འཁྲབ་ཀྱི་རེད། རྒྱལ་རྟགས་དེ་རྒྱ་གཞས་ལས་ལྟད་མོ་ད་དེང་སང་ལ་རྒྱལ་རྟགས་ཡག་གི་རེད། ཁོ་ལ་དཔེ་སྐད་ཅོར་བྱེད་ཡ་རེད། མང་པོ་བྱེད་ཡ་རེད། དེ་དཔེ་རྒྱལ་རྟགས་འཁྲབ་པའི་སྒང་ན་ཨ་ནི་སོ་ལོ་གཅིག་ལོ་ཉེས་བྱུང་ན་སྤྱི་བཏང་མང་ཆེ་ཕར་ཚུར་ཟེར་ཁོ་ལས་པ་ལས་ཟེར་ལུང་པ་སོ་ང་ཚོ་ད་ལྟ་སད་སི་རུ་ལུང་པ་དེ་ཚོ་ཆགས་པ་ཡིན་ན་ཨ་ད་ཡང་དེ་ག་ནས་ལུང་པ་གཞན་དག་དེ་ཚོ་ད་དུད་འགྲོ་དེད་ནས་ཁུ་ཙ་ལ་དེ་ཡང་དེ་ག་ནས། ཅིག་ལས་པ་ལེན་ག་ཟེར་ཁོ་ཚོས་ད་འབྲུ་སྣ་ཚོགས་ཚང་མ་དང་སྤྲད་ཀྱི་རེད། ཁོ་ཚོ་ཞབས་བྲོ་འཁྲབ་འགྲོ། ཁོ་ཚོ་དེ་རྒྱལ་རྟགས་ཟེར་ཁོ་འཁྲབ་མཁན་ཡོད་རེད། ད་འཁྲབ་མཁན་དེ་ལ་ད་འཁྲབ་མཁན་ད་ཅིག་ག་ནས་ད་ཨ་ཙ་ར་ཟེར་ད་ཨ་ཙ་ར་དེ་ཨ་ཙ་ར་དེ་པས་ཨ་ཙ་ར་དེ་ད་པས་ཞེ་པོ་འཁྲུག་པོ་ཡོད་རེད། ད་ནི་ཅིག་ཨ་བ་དང་ཨ་མ་ཟེར་ད་འདི་པ་ལ་ཨ་བ་དང་ཨ་མ་ཟེར་ན་ཧ་གོ་མ་རེད། བོད་ལ་ཨ་བ་ཟེར་ཅིག་འཁྲབ་མཁན་ཨ་མ་ཚོ་ཅིག་འཁྲབ་མཁན་ཅིག་ཁོ་ར་ཅིག་ཨ་མ་དེ་ཡང་ཅིག་མོ་ཇའི་གོན་ཡོད་རེད། ཨ་ནི་དེ་ཚོ་འཁྲབ་དུས་ག་ན་འཁྲབ་སྟངས་དེ་ཚོ་དཔེ་ ཨ་བ་ཟེར་ན་ནང་ཨ་བ་ཚང་མ་བྱས། ཨ་མ་ན་ཨ་མ་ཚང་མ་ར། ཨ་མ་ཚང་མ་དང་ཡོད་རེད། ཡིན་ནའང་ཚང་མ་ཡོད་མ་རེད། ཡིན་ནའང་དེ་ནི་ཁོས་འགོ་ཁྲིད་ག་ལ་ཨ་བས་ཚ་འགོ་ཁྲིད་འགོ་འདོན་གཞས་དཔོན་སྦྱོང་གི་ད་གཞས་དཔོན་བྱས་ཚང་མ་ཨ་ནི་ཨ་མ་ཟེར་ག་དེ་ཅིག་མོ་ཇའི་གོན་ནི་འཁྲབ་མཁན་ཅིག་ཡོད་རེད། ཨ་ནི་ཅིག་པ་རུག་ལ་ཅིག་སྐད་ཅོར་བྱེད་ག་དེ་གང་ཅིག་ཨ་ཙ་ར་ཟེར། འོ་དེ་གོས་ལོང་ན་ཁོས་ཡ་ཨ་མ་ཁྲིད་ནས་ད་ལྟ་རྣམ་དག་དེ་པ་ལ་ཅིག་ག་ནི་ཅིག་དེ་པ་རུག་ལ་ཅིག་ག་ནས་འཁྲབ་མཁན་ཡིན་འདུག་ཧང་སེ་དེ་ལ། རྒྱ་བོད་བློན་པོ་དེ་འདྲ་ལ་ཅིག་སྐབས་ལ་ཡོད་མཁན་ཡིན་འདི། འོ་དེ་འདྲ་འོ་དེ་འདྲ་ཡོད་རེད། འོ་དེ་འོ་ཁོ་ཚོ་འཁྲབ་དུས་ག་ན། ད་གཞན་པ་ག་རེ་ཡོད་ད། ཨ་ནི་ད་གཞན་པ་ག་རེ་ཡོད་ད་དེ་སྤྱི་ཚོགས་བྲིས་པ་བྲིས་ཡ་ན། མི་སྲིད་ད་ང་གཉིས་གཞས་བཏང་པས། ད་རེ་སྒྲ་སྙན་ཟེར་ད་སྐོར་ད་སྒྲ་སྙན་དེང་སང་ནི་སྒྲ་སྙན་ཟེར་ད་ལོ་རྒྱུས་བཤད་ན་ད་དེ་ལ་ཅིག་ལོ་རྒྱུས་ད་སྒྲ་སྙན་ཟེར་དེ་སྔ་མ་འགོ་ཐོག་མ་དེ་ལ་བོད་ལ་ཟེར་ཡ་དེ་རྫ་མ་ཟེར་ག་དེ་རྫ་མ་དེ་ལ་ཅིག་ག་དེ་བཟོས་ནི་ཟེར་བོད་ལ་ནི་སྣོད་ཅོག་སྔ་མ་དེ་མང་ཆེ་ཚང་མ། ཟ་ཡ་བཏུང་ཚང་མ་རྫ་མ་ལ་རྫ་ཡི་ནང་ལ་སུ་ཐུག་པ་བསྐོལ་ན་རྫ་མ་རེད། ག་རེ་བྱས་ན་རྫ་མ་ད་དེ་ཁྲོ་དེ་འདྲ་ཅིག་ཡོད་རེད། ཁྲོ་ཟངས་དང་སླ་ང་དེ་འདྲ་ཅིག་ཡོད། ད་ཁོ་ལ་བེད་སྤྱོད་ཟེར་ཡ་མ་རེད། འོ་ད་ཨོ་རྫ་མ་དེ་ཚོ་ཟེར་བ་ད་དེ་ལོ་རྒྱུས་ད་དེ་འདྲ་རང་ཡིན་འགྲོ། ཨ་ད། ད་གང་། གཞས་བཏང་གཞས། གཞས་ག་རེ་བཏང་གས་དེ་གང་བྱུང་གང་བྱུང་ཡིན་པས། གང་ཞིག་ད་ཡ་དེ་ཨ་འདི། ཁྲུ་ཚིག་ལྟ་དང་། དེ་འགྲིག་མེད་དང་། ང་ཅི་ད་ད་དེ། ཨ་ད། ཁྱོད་ག་ཅི་བཏང་དང་ས། དང་པོ་ཡབ་ཆེན་དྲན་བྱུང་ལོ། ཅིག་ཏག་ཏག་བཏང་འདུག་ཨ་མ་ལེ། ལགས་སོ།